བོད་འདི་ད་རྒན་གྱི་དེ་རིང་འདི་ཨ་ར་པ་སི་སྒོ་ཕྱུགས་དེ་གི་དེ་ལ་གནས་བཤད་དེ་གནང་། ལགས་སེ། འདི་ཆུ་དེ། འདི་ཆུ་དེ་དེ་རེད། རྗེ་རིན་པོ་ཆེ་གི་ཆུ་ཨ་ར་པ་ཙ་ཟེར། ཨ་ར་པ་ཙ་ཟེར་གྱི་ཆུ་དེ་དེ་རེད། ལགས་སོ། ད་དེ་ང་རང་ཚོ་ཨ་ར་པ་ཙ་དེ་ངའི་ཆུ་དེ་དེ་ལ་ཨ་ར་པ་ཙ་དེ་སྒྲ་དེ་ཉན་མེད་ན་ཨ་ར་པ་ཙ་དེ་ཆུ་དེ་དོན་ངོ་ཡོད་རེད། ཆུ་དེ་ཨ་ར་པ་ཙ་དོན་ངོ་རེད། ད་ཆུ་དེ་གི་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ཁོང་རང་གི་ཨ་ར་པ་ཙ་སྟོན་པའི་གི་ཆུ་དེ་ཡིན་ཟེར། ཨ་ར་པ་ཙ་སྟོན་པའི་གི་ཆུ་དེ། ཨ་ར་པ་ཙ་སྟོན་པའི་ཆུ་དེ་ག་འདྲ་ཡིན་ཟེར་ན། མགོན་པོ་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ཞལ་གཟིགས་ཡོང་དུས་དབུ་མའི་ལྟ་བ་ནི་རྗེ་རིན་པོ་ཆེ་རྟེན་འབྲེལ་བསྟོད་པ་གསུངས་དེ་འདྲ་གནང་འོང་དུས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ཀྱི་རལ་གྲི་མེད་པས་ལ། ཤེས་རབ་ཀྱི་རལ་གྲི། བདག་མེད་རྟོགས་པའི་གི་ཤེས་རབ་རལ་གྲི་དེ་འདུག་སེ་ཅིག་གཡས་གཡོན་མ་རེད་གསུངས་འདུག་ཨ། ཤེས་རབ་རལ་གྲི་དེ་གཏུབ་ཡོང་དུས་ཤེས་རབ་ཀྱི་རལ་གྲི་ཀ་ནས་བདུད་རྩི་མར་བབས་པ་རེད་གསུངས་ཨ། བདུད་རྩི་བབས་ནས་ཨ་ནི་ཆུ་མིག་དེ་ཆགས་པ་ཡིན་ཟེར། ཨ་ནི་ཆུ་མིག་དེ་ཆགས་ནས་ཆུ་མིག་དེ་ཡར་ཐོན་ནས་ཨ་ནི་དེའི་ཆུ་མིག་དེ་གི་ཨ་ནི་སྒྲ་དེ་ག་འདྲ་ཐོན་པ་རེད་ཟེར། ཨ་ར་པ་ཙ་ན་ཏི་ཏི་ཏི་ཟེར། དེ་འདྲ་ཆུ་གི་སྒྲ་དེ་འདྲ་བྱུང་བ་ཡིན་ཟེར། ད་འདི་ཁ་ལ་ང་རང་ཚོ་སྤུ་གུ་དེ་འདྲ་དང་ད་ང་རང་ཚོ་དགེ་འདུན་དེ་ཁ་ལ་གཏོང་མེད་ན་ཤེས་རབ་མེད་པ་དེ་འདྲ་ཤེས་རབ་འཕེལ་གྱི་ཡོད། ཤེས་རབ་འཕེལ་གྱི་ཡོད། ཤེས་རབ་འཕེལ་གྱི་ཡོད། ཆུ་ཨ་ར་པ་ཙ་ཨ་ར་པ་ཙ་ཟེར་གྱི་ཆུ་དེ་ད་རིག་པ་དེ་ནི་རྣོ་རུ་འགྲོ་གི་ཡོད། ཨ་ནི་དུ་བ་ལ་ཅིག་ཁ་ཅིག་དག་ལ་མ་དག་ལ་དེ་སྒྲ་དག་ལ་མ་དག་ལ་དེ་འདྲ་བྱས། ཨ་ནི་དུ་བ་འཐེན་ཆོག་ས་རེད་དེ་འདྲ་ཡོད་པ་ཡིན་ན། ཨ་འདི་ཆུ་དེ་གཏོང་མ་ནས་ཨ་ནི་དུ་བ་དེ་བྲོས་འགྲོ་གི་ཡོད། རྗེ་བཙུན་འཇམ་པའི་དབྱངས་ཀྱི་གནས་ཆུ་ཨ་ར་པ་ཙ་ཟེར་གྱི་ཆུ་དེ་རེད། དེ་རྗེ་བླ་མའི་རྣམ་ཐར་ནང་ན་ཡོད་ཆུ་དེ་འོ་ཆུ་དེ་ག་རང་རེད། རྗེ་རིན་པོ་ཆེ་རྣམ་ཐར་ནང་ན་ཡོད་ཆུ། ལྷ་དྭགས་པོ་ལྷ་སྡིངས་ན་རྗེ་རིན་པོ་ཆེ་ཆུ་ཨ་ར་པ་ཙ་བརྗོད་རེད། ཆུ་ཨ་ར་པ་ཙ་བརྗོད་རེད་ཟེར་ཆུ་མིག་དེ་འོ་དེ་དེ་རེད། ཨ་དེ་ཆུ་མིག་དེ་དེ་སྔོན་མ་དེ་རི་དེ་མར་ནུས་བྱེད་ཀྱི་ཆུ་མིག་དེ་མནན་འདུག་ཨ། འོ་དེ་ནི་མར་མནན་པ་རེད་འོ། ད་ད་ལྟ་དེ་འདྲ་སེ་ཨ་མཆོག་ཉིན་མོ་དྲ་དེ་དེ་དེ་ཚོ་དུས་སུ་དྲ་མི་འདུག་འོ་དེ་དྲ་དྲ་བས་མ་ཚད། བླ་མ་བློ་བཟང་གྲགས་པ་རིན་པོ་ཆེ་དེའི་ཕན་ན་འདི་བླ་མ་བློ་བཟང་གྲགས་པ་ལ་དྲ་དྲ་གི་འདུག་བས་ཞུ་དུས་བླ་མ་བློ་བཟང་གྲགས་པས་ཏིག་ཙམ་སྐད་སྐྱོན་གནང་གི་འདུག་ཟེར་བཀའ་དེ་འདྲ་གནང་སོང་། འོ་དེ་ཤེས་རབ་མེད་པ་ལ་ཤེས་རབ་འཕེལ་གྱི་ཡོད་ཟེར། ཆུ་ཨ་ར་པ་ཙ་ཨ་ར་པ་ཙ་ཟེར་འགྲོ་རྒྱུ་དེ་རེད། ལ་དེ།